བཀྲ་ཤིས་བདེ་ལེགས། ངའི་མིང་ལ་པད་མ་དབྱངས་སྒྲོག་ཞུ་ལབ་ཀྱི་ཡོད། ཨ་ནི་ང་རང་དང་པོ་བོད་ནས་ཚུར་ཡོང་དུས་ལོ་8་བྱས། ཨ་ནི་དེའི་རྗེས་ལ་70་ཐམ་པའི་ལོ་ལ་ཡ་དམག་སྒར་ཨང་232་ལ་ཡ་འཛུལ་ཡིན། ཨ་ནི་2005་ལ་མར་ཨ་ནི་སོ་སོ་ལོ་སླེབས་བྱས་ནས་མར་དམག་མི་ནས་མར་དགོངས་པ་རག་ནས། ཁྱོན་བསྡོམས་ལོ་35་དམག་མི་ནང་ཞབས་ཕྱི་ཞུས་ཡིན། མ་ལོ་རང་བཙན་གྱི་དམག་ལ་འགྲོ་དུས་ང་ཚོ་དེ་དམག་སྒར་སྲིད་འཛིན་འགྲོ་མཁན་མི་རེ་རེ་ལ་གྲི་འདི་རེ་རེ་སྤྲད་སོང་། འདི་གྲི་དེ་དོན་སྙིང་འདི་ང་རང་བོད་ཀྱི་གྲབས་ཅན་དམག་མི་རྙིང་པ་མེ་ཇར་ཇ་ཀོབ་མར་ཀོ་ཟེར་མཁན་ཅིག་ད་འདི་ཇ་ཀོབ་ཡིན་མར་ཀོ་ཡིན་འདི་ཧ་མ་གོ། ཁོ་རང་རྣམ་པ་གཉིས་གཅིག་གི་དུང་ཕྱུར་རེད། ད་ཁོ་རང་གཉིས་ད་ལྟ་བསྡད་ཡོད་མ་རེད། ཡིན་ན་ད་འདི་ཁོ་རང་གཉིས་གཅིག་གི་དུང་ཕྱུར་རེད། ཡོད་གཅིག་དང་འོ་གཅིག་དེ་ཕུལ་ཡ་ཡིན། གཉིས་ལ་འོ་དེ་ཚོ་དེ་དམག་འགྲོ་དུས་Medical First Aid Kit ཟེར་ནས་ཅིག་སྨན་གྱི་སྨན་ཁུག་རེ་རེ་གནང་སོང་། འདི་སྨན་ཁུག་ནང་ལ་སྨན་མང་ཆེ་ད་བེད་སྤྱོད་བྱས་རེད། ཁབ་འདུག་སྨན་ཟ་ཡ་གི་རིལ་བུ་དེ་འདྲ་འདུག་འདི་ཚོ་ཙི་ད་དག་པོ་བྱེད་མ་སོང་། མདའ་ཕོག་སོང་ན་གྲི་ཕོག་སོང་ན་ཁྲག་དཀའ་བས་རེད་ཟེར་ནས་མགོ་འདི་དམར་དྲི་དེ་འདྲ་འདུག་འདི་ཚོ་ཕལ་ཆེར་དམག་ཆེན་གཉིས་པའི་སྐབས་ཀྱི་རེད་ཤག་དེ་དུས་ཁོ་རང་ཚོ་སྤྲད་མཁན་ཚོ་ཟ་འདྲ་དམག་ཆེན་གཉིས་པའི་སྐབས་ཀྱི་རེད་ཟེར་ནས་འདི་ཕྱི་རྒྱལ་གྱི་ད་ལྟ་དེ་ཨ་རི་དུ་བ་བཟོས་ཆོག་ཡིན་ས་རེད། འོ་འདི་སྨན་ཁུག་འདི་བྱས་འདི་མཉམ་པོ་ད་ལྟ་དམར་དྲི་དེ་ཁ་ཤས་ཤིག་ཡོད། འདི་ཕན་ཐོགས་ཡོད་ན་ནི་དཔེ་དགའ་པོ་ཡོང་ས་རེད། ང་རང་ད་ལྟ་བར་དེ་འདྲ་དག་པོ་རྒྱབ་ཀྱི་ཡིན། འཛུལ་བྱས་ན།